སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་དུ་ཡོད་པ་ན་ཙི་ཏ་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་དགེ་སློང་བརྒྱ་ཕྲག་ཕྱེད་དང་13་གྱི་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རབ་ཏུ་མང་པོ་དག་དང་ཐབས་ཅིག་ཏུ་བཞུགས་སོ། དེ་ནས་བཅོམ་ལྡན་འདས་ཀྱིས་འཇམ་དཔལ་གཞོན་ནུར་གྱུར་པ་ལ་བཀའ་སྩལ་པ། འཇམ་དཔལ་སྟེང་གི་ཕྱོགས་ན་འཇིག་རྟེན་གྱི་ཁམས་ཡོན་ཏན་དཔག་ཏུ་མེད་པ་ཞེས་བྱ་བ་ཞིག་ཡོད་དེ། དེ་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་དང་ཡེ་ཤེས་དཔག་ཏུ་མེད་པ་ཤིན་ཏུ་རྣམ་པར་ངེས་པ་ཞིག་རྩིས་ཀྱི་རྒྱལ་པོ་ཞེས་བྱ་བ་བཞུགས་སོ། ཆོས་སྦྱིན་ཅིང་ཆོས་དག་སྦྱིན་པར་བྱེད་དེ། སེམས་ཅན་རྣམས་ལ་ཆོས་ཀྱང་སྟོན་ཏོ། འཇམ་དཔལ་གཞོན་ནུར་གྱུར་པ་ཉོན་ཅིག། འཛམ་བུ་གླིང་གི་མི་རྣམས་ནི་ཆོས་མཐོང་བ་ལོ་བརྒྱར་ཐུབ་པ་ཤ་སྟག་སྟེ། དེ་དག་ལས་ཀྱང་ཕལ་ཆེར་ནི་དུས་མ་ཡིན་པར་འཆི་བར་བསྟན་ཏོ། འཇམ་དཔལ་སེམས་ཅན་གང་དག་དེ་བཞིན་གཤེགས་པ་ཆོས་དང་ཡེ་ཤེས་དཔག་ཏུ་མེད་པ་དེའི་ཡོན་ཏན་དང་བསྔགས་པར་གྱུར་པ་ཡོངས་སུ་བརྗོད་པ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་འདི་ཡི་གེར་བྲིའམ། ཡི་གེར་འབྲིར་བཅུག་གམ། མིང་ཙམ་ཉན་ཏམ། ཀློག་པ་ན་ས་གླེགས་བམ་ལ་བྲིས་ཏེ། ཁྱིམ་ན་འཆང་གི་བར་དུ་བྱེད་དམ། མེ་ཏོག་དང་སྤོས་དང་ཕྲེང་བ་དང་བྱུག་པ་དང་ཕྱེ་མ་རྣམས་ཀྱིས་མཆོད་པར་འགྱུར་བ། དེ་དག་གི་ཚེ་ཡོངས་སུ་ཟད་པ་ལས་ཚེ་ལོ་བརྒྱ་ཐུབ་པར་འགྱུར་རོ། འཇམ་དཔལ་སེམས་ཅན་གང་དག་ཆོས་དང་ཡེ་ཤེས་དཔག་ཏུ་མེད་པ་ཤིན་ཏུ་རྣམ་པར་ངེས་པ་རྩིས་ཀྱི་རྒྱལ་པོ་ཆེན་བརྒྱ་རྩ་བརྒྱད་ཐོབ་པར་གྱུར་པ་དེ་དག་གི་ཚེ་ཡང་རྣམ་པར་འཕེལ་བར་འགྱུར་རོ། སེམས་ཅན་གང་དག་ཚེ་ཡོངས་སུ་ཟད་ཀར་ཚེ་ཚང་བར་གྱུར་པ་དེ་དག་གི་ཚེ་ཡང་རྣམ་པར་འཕེལ་བར་འགྱུར་རོ། འཇམ་དཔལ་དེ་ལྟ་བས་ན་རིགས་ཀྱི་བུའམ་རིགས་ཀྱི་བུ་མོ་དག་ཚེ་རིང་པོར་སྡོད་ན་འདོད་པས། དེ་བཞིན་གཤེགས་པ་ཆོས་དང་ཡེ་ཤེས་དཔག་ཏུ་མེད་པ་དེ་ཡི་མཚན་བརྒྱ་རྩ་བརྒྱད་ཉན་ཏམ། ཡི་གེར་བྲིའམ། ཡི་གེར་འབྲིར་བཅུག་གམ། ཀློག་པར་གྱུར་པ་དེ་དག་གི་ཡོན་ཏན་དང་ལྡན་པར་འགྱུར་བ་ནི་འདི་དག་གོ། ཨོཾ་ན་མོ་བྷ་ག་ཝ་ཏེ། ཨ་པ་རི་མི་ཏ་ཨ་ཡུར་ཛྙཱ་ན་སུ་བི་ནི་ཤྱི་ཏ། ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ། ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ། ཨ་པ་རི་མི་ཏ་པུཎྜ། ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བྷོ་ར་པུ་ཇི་ཏེ། ཨོཾ་སརྦ་སཾསྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུ་ག་ཏེ། སརྦ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། འཇམ་དཔལ་དེ་བཞིན་གཤེགས་པའི་མཚན་བརྒྱ་རྩ་བརྒྱད་པོ་འདི་དག་གང་ལ་ལ་ཞིག་ཡི་གེར་བྲིའམ། ཡི་གེར་འབྲིར་བཅུག་གམ། གླེགས་བམ་ལ་བྲིས་ཏེ་ཁྱིམ་ན་འཆང་ངམ། ཀློག་པར་གྱུར་ན་ཚེ་ཟད་པ་ལས་ཚེ་ལོ་བརྒྱ་ཐུབ་པར་འགྱུར་ཏེ། དེ་ནས་ཤི་འཕོས་ནས་ཀྱང་དེ་བཞིན་གཤེགས་པ་ཆོས་དཔག་ཏུ་མེད་པ་དེ་ཡི་སངས་རྒྱས་ཀྱི་ཞིང་འཇིག་རྟེན་གྱི་ཁམས་ཡོན་ཏན་དཔག་ཏུ་མེད་པ་ལ་སོགས་པར་སྐྱེ་བར་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ། ཨ་པ་རི་མི་ཏ་ཨ་ཡུར་ཛྙཱ་ན་སུ་བི་ནི་ཤྱི་ཏ། ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ། ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ། ཨ་པ་རི་མི་ཏ་པུཎྜ། ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བྷོ་ར་པུ་ཇི་ཏེ། ཨོཾ་སརྦ་སཾསྐ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུ་ག་ཏེ། སརྦ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་99་འི་དགོངས་པ་གཅིག་དང་ཡང་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་ཝ་ཏེ། ཨ་པ་རི་མི་ཏ་ཨ་ཡུར་ཛྙཱ་ན་སུ་བི་ནི་ཤྱི་ཏ། ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ། ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ། ཨ་པ་རི་མི་ཏ་པུཎྜ། ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བྷོ་ར་པུ་ཇི་ཏེ། ཨོཾ་སརྦ་སཾསྐ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུ་ག་ཏེ། སརྦ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་84་འི་དགོངས་པ་གཅིག་དང་ཡང་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་དུ་གསུངས་སོ། ཨོཾ་ན་མོ་བྷ་ག་ཝ་ཏེ། ཨ་པ་རི་མི་ཏ་ཨ་ཡུར་ཛྙཱ་ན་སུ་བི་ནི་ཤྱི་ཏ། ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ། ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ། ཨ་པ་རི་མི་ཏ་པུཎྜ། ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བྷོ་ར་པུ་ཇི་ཏེ། ཨོཾ་སརྦ་སཾསྐ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུ་ག་ཏེ། སརྦ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་77་གྱི་དགོངས་པ་གཅིག་དང་ཡང་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་ཝ་ཏེ། ཨ་པ་རི་མི་ཏ་ཨ་ཡུར་ཛྙཱ་ན་སུ་བི་ནི་ཤྱི་ཏ། ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ། ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ། ཨ་པ་རི་མི་ཏ་པུཎྜ། ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བྷ་རོ་པ་ཅི་ཏེ། ཨོཾ་སརྦ་སංསྐ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་65འི་དགོངས་པ་གཅིག་དང་དབྱངས་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནིཥྛི་ཏ་ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་རྷ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏི་ཡ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བྷ་རོ་པ་ཅི་ཏེ། ཨོཾ་སརྦ་སංསྐ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་55འི་དགོངས་པ་གཅིག་དང་དབྱངས་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནིཥྛི་ཏ་ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་རྷ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བྷ་རོ་པ་ཅི་ཏེ། ཨོཾ་སརྦ་སංསྐ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་45འི་དགོངས་པ་གཅིག་དང་དབྱངས་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནིཥྛི་ཏ་ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་རྷ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བྷ་རོ་པ་ཅི་ཏེ། ཨོཾ་སརྦ་སංསྐ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་36གི་དགོངས་པ་གཅིག་དང་དབྱངས་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནིཥྛི་ཏ་ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་རྷ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བྷ་རོ་པ་ཅི་ཏེ། ཨོཾ་སརྦ་སංསྐ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་25འི་དགོངས་པ་གཅིག་དང་དབྱངས་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནིཥྛི་ཏ་ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་རྷ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བྷ་རོ་པ་ཅི་ཏེ། ཨོཾ་སརྦ་སංསྐ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་གངྒཱའི་ཀླུང་10འི་བྱེ་མ་སྙེད་ཀྱི་དགོངས་པ་གཅིག་དང་དབྱངས་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནིཥྛི་ཏ་ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་རྷ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བྷ་རོ་པ་ཅི་ཏེ། ཨོཾ་སརྦ་སංསྐ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲི་རམ། ཡི་གེར་འབྲིར་བཅུག་ན། དེ་ཡི་ཚེ་ཟད་པ་ལས་ཚེ་ལོ་100ཐུབ་པར་འགྱུར་རོ། ཚེ་ཡང་རྣམ་པར་འཕེལ་བར་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནིཥྛི་ཏ་ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་རྷ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བྷ་རོ་པ་ཅི་ཏེ། ཨོཾ་སརྦ་སංསྐ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲི་རམ། ཡི་གེར་འབྲིར་བཅུག་ན། དེ་སེམས་ཅན་དམྱལ་བ་དང་བྱོལ་སོང་གི་སྐྱེ་གནས་དང་། གཤིན་རྗེ་ཡི་འཇིག་རྟེན་དུ་ནམ་དུ་ཡང་སྐྱེ་བར་མི་འགྱུར་རོ། ནམ་དུ་ཡང་མི་ཁོམ་པར་སྐྱེ་བར་མི་འགྱུར་ཏེ། གང་དང་གང་དུ་སྐྱེས་པའི་སྐྱེ་བ་ཐམས་ཅད་དུ་སྐྱེ་བ་དྲན་པར་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནིཥྛི་ཏ་ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་རྷ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བྷ་རོ་པ་ཅི་ཏེ། ཨོཾ་སརྦ་སංསྐ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ལ་ལ་ཞིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲིའམ། ཡི་གེར་འབྲིར་བཅུག་ན། ངས་ཆོས་ཀྱི་ཕུང་པོ་84000འབྲིར་བཅུག་པར་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནིཥྛི་ཏ་ཏེ་ཇོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་རྷ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བྷ་རོ་པ་ཅི་ཏེ། ཨོཾ་སརྦ་སංསྐ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཆོས་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲིའམ། ཡི་གེར་འབྲིར་འཇུག་ན་དེས་ཆོས་ཀྱི་ཕུང་པོ་84000་གི་མཛོད་དུ་ཚུད་པ་དང་རབ་ཏུ་གནས་པར་བྱེད་པ་ཡིན་ནོ། ཨོཾ་ན་མོ་བྷ་ག་བ་ཏེ། ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནི་ཤི་ཏ། ཏེ་ཇོ་བཛྲ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏ་ཐཱ་ག་ཏ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ། ཨ་པ་རི་མི་ཏ་པུཎྜ། ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བ་རོ་པ་ཙི་ཏེ། ཨོཾ་སརྦ་སං་སྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ཀ་ཏེ། སརྦ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཆོས་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲིའམ། ཡི་གེར་འབྲིར་འཇུག་ན་དེ་ཡི་མཚམས་མེད་ལྔ་བྱས་པ་ཡང་ཡོངས་སུ་བྱང་བར་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ། ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནི་ཤི་ཏ། ཏེ་ཇོ་བཛྲ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏ་ཐཱ་ག་ཏ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ། ཨ་པ་རི་མི་ཏ་པུཎྜ། ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བ་རོ་པ་ཙི་ཏེ། ཨོཾ་སརྦ་སං་སྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ཀ་ཏེ། སརྦ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཆོས་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲིའམ། ཡི་གེར་འབྲིར་འཇུག་ན་དེ་ཡི་སྡིག་པའི་ཕུང་པོ་རི་རབ་ཙམ་ཡང་ཡོངས་སུ་བྱང་བར་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ། ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནི་ཤི་ཏ། ཏེ་ཇོ་བཛྲ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏ་ཐཱ་ག་ཏ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ། ཨ་པ་རི་མི་ཏ་པུཎྜ། ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བ་རོ་པ་ཙི་ཏེ། ཨོཾ་སརྦ་སං་སྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ཀ་ཏེ། སརྦ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཆོས་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲིའམ། ཡི་གེར་འབྲིར་འཇུག་ན། དེ་ལ་བདུད་དང་བདུད་ཀྱི་རིགས་ཀྱི་ལྷ་དང་གནོད་སྦྱིན་དང་སྲིན་པོ་ལ་སོགས་ཀྱང་གླགས་རྙེད་པར་མི་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ། ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནི་ཤི་ཏ། ཏེ་ཇོ་བཛྲ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏ་ཐཱ་ག་ཏ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ། ཨ་པ་རི་མི་ཏ་པུཎྜ། ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བ་རོ་པ་ཙི་ཏེ། ཨོཾ་སརྦ་སං་སྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ཀ་ཏེ། སརྦ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཆོས་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲིའམ། ཡི་གེར་འབྲིར་འཇུག་ན། དེའི་ཆེ་བའི་དུས་ཀྱི་ཚེ་སངས་རྒྱས་བྱེ་བ་ཕྲག་99ས་མངོན་སུམ་དུ་ལུང་བསྟན་པར་མཛད་དེ། སངས་རྒྱས་1000གིས་དེ་ལ་ཕྱག་བགྱི་བར་འགྱུར་རོ། སངས་རྒྱས་ཀྱི་ཞིང་ནས་སངས་རྒྱས་ཀྱི་ཞིང་དུ་འགྲོ་བར་བྱེད་པར་འགྱུར་ཏེ། འདི་ལ་ཐེ་ཚོམ་དང་སོམ་ཉི་དང་ཡིད་གཉིས་མ་བྱེད་ཅིག། ཨོཾ་ན་མོ་བྷ་ག་བ་ཏེ། ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནི་ཤི་ཏ། ཏེ་ཇོ་བཛྲ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏ་ཐཱ་ག་ཏ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ། ཨ་པ་རི་མི་ཏ་པུཎྜ། ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བ་རོ་པ་ཙི་ཏེ། ཨོཾ་སརྦ་སං་སྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ཀ་ཏེ། སརྦ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་དག་ཆོས་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲིའམ། ཡི་གེར་འབྲིར་འཇུག་ན། རྒྱལ་པོ་ཆེན་པོ་བཞིས་དེ་ཡི་ཕྱི་བཞིན་དུ་འབྲང་ཞིང་སྲུང་བ་དང་སྐྱབས་པ་དང་འབག་པར་བྱེད་པར་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ། ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནི་ཤི་ཏ། ཏེ་ཇོ་བཛྲ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏ་ཐཱ་ག་ཏ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ། ཨ་པ་རི་མི་ཏ་པུཎྜ། ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བ་རོ་པ་ཙི་ཏེ། ཨོཾ་སརྦ་སං་སྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ཀ་ཏེ། སརྦ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཆོས་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲིའམ། ཡི་གེར་འབྲིར་འཇུག་ན། དེ་བཞིན་གཤེགས་པ་འོད་དཔག་ཏུ་མེད་པའི་སངས་རྒྱས་ཀྱི་ཞིང་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ། ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནི་ཤི་ཏ། ཏེ་ཇོ་བཛྲ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏ་ཐཱ་ག་ཏ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ། ཨ་པ་རི་མི་ཏ་པུཎྜ། ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བ་རོ་པ་ཙི་ཏེ། ཨོཾ་སརྦ་སං་སྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ཀ་ཏེ། སརྦ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། ས་ཕྱོགས་གང་དུ་མདོ་སྡེ་དཀོན་མཆོག་འདི་བྲི་བའི་ས་ཕྱོགས་དེ་ཡང་མཆོད་རྟེན་དུ་འགྱུར་རོ། བྱོལ་སོང་གི་སྐྱེ་གནས་སུ་སོང་བའི་བྱ་དང་རི་དྭགས་གང་དག་གི་རྣ་ལམ་དུ་གྲགས་པར་གྱུར་པ་དེ་དག་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ། ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནི་ཤི་ཏ། ཏེ་ཇོ་བཛྲ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏ་ཐཱ་ག་ཏ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ། ཨ་པ་རི་མི་ཏ་པུཎྜ། ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བ་རོ་པ་ཙི་ཏེ། ཨོཾ་སརྦ་སං་སྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ཀ་ཏེ། སརྦ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཆོས་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་ཡི་གེར་འབྲིའམ། ཡི་གེར་འབྲིར་འཇུག་ན། དེ་བུད་མེད་ཀྱི་ལུས་སུ་ནམ་དུ་ཡང་སྐྱེ་བར་མི་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ། ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནི་ཤི་ཏ། ཏེ་ཇོ་བཛྲ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏ་ཐཱ་ག་ཏ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ། ཨ་པ་རི་མི་ཏ་པུཎྜ། ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བ་རོ་པ་ཙི་ཏེ། ཨོཾ་སརྦ་སං་སྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ཀ་ཏེ། སརྦ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཆོས་དང་ཡེ་ཤེས་དཔག་ཏུ་མེད་པའི་ཆོས་ཀྱི་རྣམ་གྲངས་འདིའི་ཕྱིར་ཀ་ཤ་པ་ན་གཅིག་སྦྱིན་པ་སྦྱིན་ན། དེ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་རིན་པོ་ཆེ་སྣ་བདུན་གྱིས་ཡོངས་སུ་གང་སྟེ་སྦྱིན་པ་སྦྱིན་པར་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ། ཨ་པ་རི་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནི་ཤི་ཏ། ཏེ་ཇོ་བཛྲ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏ་ཐཱ་ག་ཏ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ། ཨ་པ་རི་མི་ཏ་པུཎྜ། ཨ་པ་རི་མི་ཏ་པུཎྜ་ཛྙཱ་ན་སམ་བ་རོ་པ་ཙི་ཏེ། ཨོཾ་སརྦ་སංསྐཱ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུདྒ་ཏེ་སརྦ་པཱཔ་བི་ཤུདྡྷེ། མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ལ་ལ་ཞིག་གིས་ཆོས་ཀྱི་རྣམ་གྲངས་འདི་ལ་མཆོད་པ་བྱེད་པར་གྱུར་པ་དེས་དམ་པའི་ཆོས་མཐའ་དག་མཆོད་པར་བྱེད་པར་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནི་ཤི་ཏ་ཏེ་ཛོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ་ཛྙཱ་ན་སམ་བྷ་རོ་པ་ཅི་ཏེ། ཨོཾ་སརྦ་སංསྐཱ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུདྒ་ཏེ་སརྦ་པཱཔ་བི་ཤུདྡྷེ། མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། འདི་ལྟ་སྟེ། དཔེར་ན་དེ་བཞིན་གཤེགས་པ་རྣམ་པར་གཟིགས་དང་གཙུག་ཏོར་ཅན་དང་ཐམས་ཅད་སྐྱོབ་དང་ལོག་པར་སྡེ་སེལ་དང་གསེར་ཐུབ་དང་འོད་སྲུང་དང་ཤཱཀྱ་ཐུབ་པ་ལ་སོགས་པ་རིན་པོ་ཆེ་སྣ་བདུན་གྱི་མཆོད་པ་བྱས་པའི་བསོད་ནམས་ཀྱི་ཕུང་པོའི་ཚད་ནི་བགྲང་བར་ནུས་ཀྱི། ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་བསོད་ནམས་ཀྱི་ཕུང་པོའི་ཚད་ནི་བགྲང་བར་མི་ནུས་སོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནི་ཤི་ཏ་ཏེ་ཛོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ་ཛྙཱ་ན་སམ་བྷ་རོ་པ་ཅི་ཏེ། ཨོཾ་སརྦ་སංསྐཱ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུདྒ་ཏེ་སརྦ་པཱཔ་བི་ཤུདྡྷེ། མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། འདི་ལྟ་སྟེ། དཔེར་ན་རིན་པོ་ཆེའི་ཕུང་པོ་རི་ཡི་རྒྱལ་པོ་རི་རབ་ཙམ་སྤུངས་ཏེ་སྦྱིན་པ་བྱིན་པ་དེ་ཡི་བསོད་ནམས་ཀྱི་ཕུང་པོའི་ཚད་ནི་བགྲང་བར་ནུས་ཀྱི། ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདིའི་བསོད་ནམས་ཀྱི་ཕུང་པོའི་ཚད་ནི་བགྲང་བར་མི་ནུས་སོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནི་ཤི་ཏ་ཏེ་ཛོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ་ཛྙཱ་ན་སམ་བྷ་རོ་པ་ཅི་ཏེ། ཨོཾ་སརྦ་སංསྐཱ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུདྒ་ཏེ་སརྦ་པཱཔ་བི་ཤུདྡྷེ། མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། འདི་ལྟ་སྟེ། དཔེར་ན་རྒྱ་མཚོ་ཆེན་པོ་བཞིའི་ཆུས་ས་ཡོངས་སུ་གང་བའི་ཐིགས་པ་རེ་རེ་ནི་བགྲང་བར་ནུས་ཀྱི། ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདིའི་བསོད་ནམས་ཀྱི་ཕུང་པོའི་ཚད་ནི་བགྲང་བར་མི་ནུས་སོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནི་ཤི་ཏ་ཏེ་ཛོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ་ཛྙཱ་ན་སམ་བྷ་རོ་པ་ཅི་ཏེ། ཨོཾ་སརྦ་སංསྐཱ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུདྒ་ཏེ་སརྦ་པཱཔ་བི་ཤུདྡྷེ། མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲིའམ་ཡི་གེར་འབྲིར་བཅུག་ན། དེ་རྟག་ཏུ་བྱས་ཏེ་མཆོད་པ་བྱེད་པར་འགྱུར་བ་དེ་ཡིས་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཐམས་ཅད་དུ་དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་བྱས་པ་དང་མཆོད་པ་བྱས་པ་ཡིན་ནོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནི་ཤི་ཏ་ཏེ་ཛོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ་ཛྙཱ་ན་སམ་བྷ་རོ་པ་ཅི་ཏེ། ཨོཾ་སརྦ་སංསྐཱ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུདྒ་ཏེ་སརྦ་པཱཔ་བི་ཤུདྡྷེ། མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། སྦྱིན་པའི་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་སྦྱིན་པའི་སྟོབས་ལྡན་ཏེ། སྙིང་རྗེ་ཅན་གྱི་གྲོང་ཁྱེར་བཅུག་པ་ན། སྦྱིན་པའི་སྟོབས་ཀྱིས་སྒྲ་ནི་གྲགས་པར་འགྱུར། ཚུལ་ཁྲིམས་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་ཚུལ་ཁྲིམས་སྟོབས་ལྡན་ཏེ། སྙིང་རྗེ་ཅན་གྱི་གྲོང་ཁྱེར་བཅུག་པ་ན། ཚུལ་ཁྲིམས་སྟོབས་ཀྱིས་སྒྲ་ནི་གྲགས་པར་འགྱུར། བཟོད་པའི་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་བཟོད་པའི་སྟོབས་ལྡན་ཏེ། སྙིང་རྗེ་ཅན་གྱི་གྲོང་ཁྱེར་བཅུག་པ་ན། བཟོད་པའི་སྟོབས་ཀྱིས་སྒྲ་ནི་གྲགས་པར་འགྱུར། བརྩོན་འགྲུས་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་བརྩོན་འགྲུས་སྟོབས་ལྡན་ཏེ། སྙིང་རྗེ་ཅན་གྱི་གྲོང་ཁྱེར་བཅུག་པ་ན། བརྩོན་འགྲུས་སྟོབས་ཀྱིས་སྒྲ་ནི་གྲགས་པར་འགྱུར། བསམ་གཏན་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་བསམ་གཏན་སྟོབས་ལྡན་ཏེ། སྙིང་རྗེ་ཅན་གྱི་གྲོང་ཁྱེར་བཅུག་པ་ན། བསམ་གཏན་སྟོབས་ཀྱིས་སྒྲ་ནི་གྲགས་པར་འགྱུར། ཤེས་རབ་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་ཤེས་རབ་སྟོབས་ལྡན་ཏེ། སྙིང་རྗེ་ཅན་གྱི་གྲོང་ཁྱེར་བཅུག་པ་ན། ཤེས་རབ་ཀྱི་སྟོབས་ཀྱིས་སྒྲ་ནི་གྲགས་པར་འགྱུར། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུར་ཛྙཱ་ན་སུ་བི་ནི་ཤི་ཏ་ཏེ་ཛོ་རཱ་ཛཱ་ཡ། ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏདྱ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ་ཛྙཱ་ན་སམ་བྷ་རོ་པ་ཅི་ཏེ། ཨོཾ་སརྦ་སංསྐཱ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུདྒ་ཏེ་སརྦ་པཱཔ་བི་ཤུདྡྷེ། མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། བཅོམ་ལྡན་འདས་དགྱེས་ཤིང་དེ་སྐད་ཅེས་བཀའ་སྩལ་ནས། འཇམ་དཔལ་གཞོན་ནུར་གྱུར་པ་དང་། ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་། ལྷ་དང་མི་དང་ལྷ་མ་ཡིན་དང་། དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། འཕགས་པ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་རྫོགས་སོ། དགེ་བ་འདི་ཡིས་མྱུར་དུ་བདག་ཚེ་དཔག་མེད་དེ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སྐྱིད་ན་བདེ་བ་མཆོག་གསུམ་མངའ། ཕན་བདེས་ནམ་མཁའ་ཁྱབ་པར་ཤོག། སྡུག་ན་སྡུག་བསྔལ་དག་གིས་འཁོར། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་སྟོངས་པར་ཤོག།